ང་རང་གི་ད་བསོད་ནམས་གླིང་ག་ཅིག་གཞས་འདི་ནང་ལ་ད་ང་རང་གི་ད་ཡོད་ར་ལི་རིག་སི་ཕེ་ཝ་རིཊ་འདུག་ད་ཏིས་འདི་ནང་གོ་འདུག་ལས་འདི་ང་ལི་རིག་སི་འདི་རེད་ཡོད། གཞིས་ཆགས་ལ་ཕེབས་ཤིག་ཕ་ཡུལ་བོད་ཀྱི་འཚོ་བ་གླེང་ཨེ། བོད་ང་ཡི་ནང་ཕོ་གསར་ང་ཡི་ཕ་ཡུལ་བོད། གཞིས་ཆགས་ལ་ཕེབས་ཤིག་ལས་ཆོག་རི་རྒྱབ་ལ་ལ་ཅིག་ཡོད་རེད། ལ་རྒྱབ་ལ་ཡུལ་ཅིག་ཡོད་རེད། ལ་དྭགས་ཀྱི་ཡུལ་དེ་ཡོད་རེད། ཁོ་གཞིས་ཆགས་དཀྱིལ་ལ་ཡོད་རེད། བརྒྱ་ཤོག་དང་12་ཡོད་རེད། བྱང་ཐང་ཁ་ཡང་མང་པོ་ཡོད་རེད། མི་རྣམས་དངོས་གནས་བཟང་པོ་དང་དངོས་གནས་ཁོ་ར་དྲང་པོ་ཡོད་རེད། འཚོ་བ་བཤད་ཡ་འདོད་པ་ལས་སྐྱིད་སྡུག་ག་ལ་གོ་དེ་ན། ཕ་ཡུལ་བོད་དེ་གང་ཡིན་དུས་དུ་ཕོ་གསར་ང་ཡི་སེམས་པ་ན། འཚོ་བ་བཤད་ཡ་འདོད་པ་ལས་སྐྱིད་སྡུག་ག་ལ་གོ་དེ་ན། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་བསྟན་འཛིན་མཐར་ཕྱིན་ཡིན། ཨ་ནི་ང་རང་ལ་དྭགས་བསོད་ནམས་གླིང་ཡིན། ཨ་ནི་ད་རིང་Voice of Tibet གི་གོ་སྐབས་གནང་བ་འདི་ལ་ཐུགས་རྗེ་གནང་། འབྲོག་པའི་འཚོ་བ་ཡོད་མཁན། སོག་དགོན་གྱི་སྒོར་གཞས་འཁྲབ་མཁན། ཞོགས་ཟས་ལ་རྩམ་ཟ་མཁན། གཞིས་ཆགས་ལ་ཕེབས་ཤིག་ཕ་ཡུལ་བོད་ཀྱི་འཚོ་བ་གླེང་ཞིག་བོད་ང་ཡི་ནང་ཕོ་གསར་ང་ཡི་ཕ་ཡུལ་བོད། གཞིས་ཆགས་ལ་ཕེབས་ཤིག་ཕ་ཡུལ་བོད། གཞས་དེ་ད་དོན་དག་ལ་ན། གཙོ་བོ་དེ་ངས་ག་རེ་ག་བཏང་ཡིན་ལབ་ཡིན་ན། ད་ད་ལྟ་གཞིས་ཆགས་འདྲ་མི་འདྲ་བ་གཞས་སླེབས་ཡོད། རྡ་ས་ཊའུན་ལ་ཡ་འགྲོ། ཨ་ནི་ཆོས་འཕེལ་གླིང་རབ་རྒྱས་གླིང་ལ་གཞས་མང་པོ་ཞིག་ཐོན་འདུག་མ་ལ། ད་ང་རང་བས་ང་རང་གཞིས་ཆགས་ལ་གཞས་བཏང་དགོས་འདུག་ཨ་ལ་ཨིན་ཇི་འགྲོ་བསམ་གྱི་ཡོད་ར། ཨ་ནི་སྤྱིར་བཏང་ང་རང་ཆུང་ཆུང་ནས་གཞས་ཉན་བསྡད་ཡ་འགྲོ་ད་བོད་པ་རེབ་ལ་ཡ་འགྲོ་ད་ཡོད་གཞན་པ་རྒྱ་གར་རེབ་ད་ཨ་ནི་ད་ཉན་མེད་ད་བོད་པ་རེབ་ཡོད་དགོས་ཡོད་འགྲོ། ཨ་ནི་བྲིས་ཡ་ལ་བས་ཡོད་ད་དེ་ཨིན་འགྲོ་ལས་ཨ་ནི་ཕྱི་མ་ད་ང་གཞས་འདི་ང་རང་གཞིས་ཆགས་ལ་གཞས་ཤིག་བཟོ་འདུག་ཨ་འགྲོ་ང་རང་ཤུགས་ཆེན་པོ་ལས་ཟེར་ར། ང་རང་འགྲོ་ན་དམག་མི་ཅིག་རེད་ར། ཨ་ནི་དམིགས་བསལ་གཞས་ར་ད་ཅིག་གཞས་བཟོ་ཡ་འགྲོ་ད་ཨ་འདི་དུས་ཚོད་སྟོང་པ་འགྲོ་ར་བ་མ་རེད་ཨ་འདི་ཡོད་མ་རེད་ར་ང་ཚོ། ད་ད་ལྟ་ང་བསོད་ནམས་གླིང་གཞས་འདི་ང་ཡི་ག་དུས་བཟོས་ཡོད་ན་ད་ང་རང་ས་མཚམས་ལ་ཡོད་དུས་ག་ལ་ཡོད། ཨ་ནི་ང་ཡི་དུས་ཚོད་སྟོང་པ་འགྲོ་དུས་ར་བ་རེད་ཡོད། དེ་དུས་ང་ཡི་གཞས་འདི་བཟོས་ཡོད་ར་བསོད་ནམས་གླིང་ལ་ནི་གཞས་ངའི་གཞིས་ཆགས་བསོད་ནམས་གླིང་། མཐའ་གང་སར་གངས་རི་བསྐོར་ཡོད། སྐྱིད་བདེ་ལ་བསོད་ནམས་གླིང་། གཞིས་ཆགས་ལ་ཕེབས་ཤིག་ཕ་ཡུལ་བོད་ཀྱི་འཚོ་བ་གླེང་ཞིག་ཨེ། བོད་ང་ཡི་ནང་གཞས་འདི་བཟོས་ཙང་ནེག་སི་ད་གཞས་འདི་བཟོས་ར་ད། གཞས་དེ་མ་བླུགས་སྔོན་ལ་ད་ངའི་རོགས་པ་ད་ནང་མི་གང་ཚང་ལ་ད་ཅིག་ཡོད་གཞས་དེ་སྟོན་རོགས། ད་ང་ཡི་གཞས་དེ་སྟོན། གཞས་དེ་ག་འདྲ་འདུག་ལབ་ཡོད་ག་འདྲ་འདུག་ལབ། གཞས་ཡོད་མང་པོ་ཉན་བཅུག་གི་ཡོད་རོགས་པ་ན་ད་ང་རང་ནི་ཕེ་མི་ལི་ཚང་མ་ལ། ཨ་ནི་ཁོང་ཚོ་གང་ཚང་གིས་ཨ་ནི་གཞས་དེ་ཡོད་ཡག་པོ་འདུག་ཨ་ནི་སབ་པོར་ཡོད་ཡག་པོ་བྱས་ཟེར་གཞས་ཡག་པོ་འདུག་བླུགས་ལབ། ཨ་ནི་ཡིན་ནའི་ད་ངའི་གཞས་དེ་ད་བསོད་ནམས་གླིང་གཞིས་ཆགས་མི་མང་གཅིག་པུ་ད་དེ་ག་ཡི་རེད་འགྲོ་ཡོད། ད་ང་རང་ཨེགས་པེག་ད་ག་རང་འགྲོ་བྱས་མ་བསོད་ནམས་གླིང་མི་མང་གིས་ད་དེ་གཞས་དེ་ངའི་གཞས་དེ་ག་ཡི་རེད། ནས་ད་ད་ལྟ་དེ་ཕྱོགས་མཐའ་གང་ས་ནས་གཞས་དེ་ག་རང་ཡོད་བྱེད་འདུག་རོ། ད་སླབ་དམིགས་བསལ་སློབ་གྲྭ་ཕྲུ་གུ་དེ་ཚོ་སློབ་གྲྭ་ག་བ་ག་ས་ལ་གཞས་འགྲོ་བཏང་གི་འདུག་རོ། སྡིངས་ཆ་ག་ལ་བཏང་ཕྲུ་གུ་འདྲ་མི་འདྲ་གི་བཏང་དུས་ཨ་ནི་ང་ལ་བི་ཌིའོ་འགྲོ་བསྐུར་གི་འདུག་རོ། འདི་ཨ་ནི་འདི་འདྲའི་འགྲོ་བསྐུར་ར་དཔེ་མི་སྲིད་དགའ་ཟེར་ར། ཨ་ནི་ད་ངའི་གཞས་དེ་ཡེ་ཡག་པོ་འགྲོ་ཤག་འགྲོ་འདི་འགྲོ་བསམ་གི་འདུག་ར། ད་གཞས་འགོ་ནས་བཟོ་ཡ་གི་འདོད་པ་ཤུགས་ཆེན་པོ་སྤེལ་ལས་ཟེར་ར། ཨ་ནི་ད་ཅིག་ཡོད་ར་གཞས་ལས་དུ་མ་ལ་ད་མི་འདི་ཚོ་ཀ་མེན་ཊི་འདྲ་མི་འདྲ་བྲིས་ར། ད་ཡག་པོ་ཡོང་ས་རེད་སྡུག་ཅག་ཡང་བྲིས་ར། ད་ང་རོ་ན་ད་བསོད་ནམས་གླིང་གཞས་དེ་བྲིས་ནས་ད་ཀ་མེན་ཊི་སྡུག་ཅག་འགྲོ་ད་ཅི་ཡང་ལས་མ་ཟེར་ར། ཚང་མ་ཡག་པོ་བ་ཅག་མི་ཚང་མ་ཡེ་སབ་པོར་ཡག་པོ་བྱེད་ཟེར་ར། ཨ་ནི་ད་ང་རང་འགྲོ་ཨེ་འདྲ་བསམ་ཡ་ཅག་ཡ་ད་ང་འགོ་ནས་བྲིས་འདུག་གཞས་ད་ཨེ་འདྲ་འགྲོ་ཤུགས་ཆེན་པོ་ལས་ཟེར་ར། ཕ་ཡུལ་བོད་དེ་ང་ཚོ་རེད། ད་བོད་ཀྱི་བདག་པོ་བོད་མི་རེད། ཨ་ནི་ང་འདི་ལ་བསམ་ང་གཞས་དེ་བདག་ནས་ཨ་ནི་ད་ཡུ་ཊུབ་ནང་གཞས་དེ་བླུགས་ནས་ད་མི་མང་པོ་ཅིག་ཡོད་ད་རི་ཨེཀ་ཊི་བྱེད་དུ་མ་ལ་ཡོད། ད་ང་རང་མཐོང་ཚུལ་ལ་ནི་ད་མི་མང་པོ་ཅིག་ད་ཡུ་ཊུབ་ནང་ལ་འདི་སྤུ་དེ་འདི་གཞས་བཟོས་བཞག་ལ་འགྲེལ་བཤད་རྒྱག་མཁན་མང་པོ་དཔེ་བྱུང་ཞིག་ཡོད། ཨ་ནི་འདི་འདྲའི་འགྲོ་ལས་རོགས་དཔེ་མི་སྲིད་སེམས་ཤུགས་འཕར་གྱི་འདུག་ཡོད། ད་གཞས་འགོ་ནས་བཟོ་ཡ་འགོ་ནས་བཟོ་ཡ་གི་འདོད་པ་ཡིད་ལས་འདུག་ར། ཨ་ནི་ཚང་མ་ལ་ད་སབ་པོར་ཊི་བྱེད་མཁན་གང་ཚང་ལ་ཡོད་ཐུགས་རྗེ་གནང་ལ་ཡིན། ཐ་ར་མ། ངའི་མིང་གི་ནག་གི་ཉི་མ་ཁབ་ཏུ་མིག་ལ་ཟུག་གི། ཁྱོད་སྐད་ཆ་ནག་པོ་ལབ་དུས་སྐད་ཆ་ཁབ་ཏུ་སེམས་ལ་ཟུག་གི། ཁྱོད་སྐད་ཆ་རྡོག་མ་སེམས་པ་ནང་གི་ཧོབ་དེ་ལག་གི། སློབ་སྦྱོང་དང་ག་ཚོད་ཡོད་ན་མི་ཚེ་དགོས་ཡ་འཇོབ་ལག་གི། ངའི་རོགས་པ་ཚང་མ་འཐོར་བུ་མོ་ཚང་མ་ང་ལ་འཁོར། པེ་ཤ་དང་འབྱོར་ཡིན་ནའི་སེམས་པ་དེ་ནི་སྐྱོ། ངའི་ཕ་ཡུལ་ཐོག་རྒྱང་འདྲེ་དེ་ཚོ་ས་དེ་སྔོག་བོད་ནང་ལ་དཀའ་ངལ་འཕྲད་དུས་ཕོ་གསར་ང་ཡི་སེམས་དེ་སྐྱོ། ངའི་ཕ་ཡུལ་སྟོད་མངའ་རིས་ད་ལྟ་བསྡད་ས་བསོད་ནམས་གླིང་རེད། གཞིས་ཆགས་དེ་ཆུང་ཆུང་མ་རེད་ཤོད་ད་ཕ་ཡུལ་བོད་རང་རེད། དགོན་པ་ལ་སྐོར་བ་རྒྱག་མཁན་འབྲོག་པའི་འཚོ་བ་ཡོད་མཁན་སོག་དགོན་གྱི་སྒོར་གཞས་འཁྲབ་མཁན་ཞོགས་ཟས་ལ་རྩམ་ཟ་མཁན། གཞིས་ཆགས་ལ་ཕེབས་ཤིག་ཕ་ཡུལ་བོད་ཀྱི་འཚོ་བ་གླེང་ཞིག་ཨེ། བོད་ང་ཡི་ནང་ཕོ་གསར་ང་ཡི་ཕ་ཡུལ་བོད་ཨེ། ལོ་ངོ་ད་མང་པོ་ཕྱིན་སོང་རྒྱ་མི་དེ་ཚོ་སྙིང་རྗེ་རྗེ། 1959་ཕོ་གསར་ང་ཡི་སེམས་ལ་ཤར་གི། ཆུང་དུས་སྐབས་ལ་སྒྲུང་གཅིག་དགོས་སྤོ་བོ་རྨོ་མོ་འཚོ་བ་ཤེས། རྒྱ་མི་བོད་དུ་ཟ་བའི་སྐབས་ལ་སེམས་ལ་ཞེད་སྣང་མཚམས་དེ་མཚམས་དེ་མང་དྲགས། སྙིང་རྗེ་བསམ་ཡ་མང་དྲགས། ཕ་ཡུལ་བོད་དེ་ང་ཚོ་རེད། ད་བོད་ཀྱི་བདག་པོ་བོད་མི་རེད། Yeah། ཞོགས་ཇ་ལ་པུ་རི། སྤོ་ལགས་དེ་གོ་རི་ཨེ། ང་གཉིས་ཀྱི་ཇོ་རི། ཏྲ་ཏྲ་གི་ག་རི་ཨེ། ཁ་ནང་ལ་ཅི་རི་དང་ལག་པ་སྒང་ལ་བི་རི། གྱོན་ཡ་འདི་ནི་སྦྲང་རི་དང་འགྲོ་ས་འདི་ནི་ཨ་རི་ཨེ། མི་ཚེ་འདི་ཁྱད་མཚར་རེད་མི་རྣམས་དངོས་གནས་བྲེལ་ལ། སྤུ་གུ་ཆུང་ཆུང་ཞེ་ས་འདི་ནི་དངོས་གནས་ཁོ་རང་རྒྱལ་ལ་རེད། ཌེན་སི་གི་སྤྱོད་པ་འདི་ནི་དངོས་གནས་ཁོ་རང་པག་ལ་རེད། རྐུ་མ་རྐུ་ཉེ་ལག་པ་འདི་ནི་དངོས་གནས་ཁོ་རང་སྐྱག་ལ་རེད། གཞས་དང་ངའི་ཨིན་ངའི་གཞིས་ཆགས་བསོད་ནམས་གླིང་། མཐའ་གང་ས་གངས་རི་བསྐོར་ཡོད་སྐྱིད་བདེ་ལ་བསོད་ནམས་གླིང་། གཞིས་ཆགས་ལ་ཕེབས་ཤིག་ཕ་ཡུལ་བོད་ཀྱི་འཚོ་བ་ལེན་ཤིག་ཨེ། བོད་ང་ཡི་ནང་ཁོ་ས་ང་ཡི་ཕ་ཡུལ་བོད་ཨེ། རི་རྒྱབ་ལ་ལ་ཅིག་ཡོད་རེད། ལ་རྒྱབ་ལ་ཡུལ་ཅིག་ཡོད་རེད། ལ་དྭགས་ཀྱི་ཡུལ་དེ་ཡོད་རེད། ཕོ་གཞིས་ཆགས་དཀྱིལ་ལ་ཡོད་རེད། རྒྱ་ཤོག་དང་12་ཡོད་རེད། བྱང་ཐང་ཁ་ཡ་མང་པོ་ཡོད་རེད། མི་རྣམས་དངོས་གནས་བཟང་པོ་དང་དངོས་གནས་ཁོ་ར་དྲང་པོ་ཡོད་རེད། འཚོ་བ་བཤད་ཡ་འདོད་པ་ལས་སྐྱིད་སྡུག་ག་ལ་དགོས་དེ་ན། ཕ་ཡུལ་བོད་དེ་དཀའ་ངལ་ཁྲོད་དུ་ཕོ་ས་ང་ཡི་སེམས་པ་ན། འཚོ་བ་བཤད་ཡ་འདོད་པ་ལས་སྐྱིད་སྡུག་ག་ལ་དགོས་དེ་ན། ཕ་ཡུལ་བོད་ལ་དཀའ་ངལ་ཁྲོད་དུ་ཕོ་ས་ང་ཡི་སེམས་པ་ན། ངའི་ཕ་ཡུལ་སྟོད་མངའ་རིས་ད་ལྟ་དེ་ས་བསོད་ནམས་གླིང་རེད། གཞིས་ཆགས་དེ་ཆུང་ཆུང་མ་རེད། ཤོད་ད་ཕ་ཡུལ་བོད་རང་རེད། དགོན་པ་ལ་སྐོར་བ་རྒྱག་ཉེ། འབྲོག་པའི་འཚོ་བ་ཡོད་མཁན། སོག་དགོན་གྱི་སྒོར་གཞས་བཀྲམ་ཉེ། ཞོགས་ཟས་ལ་རྩམ་ཟ་ཉེ། གཞིས་ཆགས་ལ་ཕེབས་ཤིག་ཕ་ཡུལ་བོད་ཀྱི་འཚོ་བ་ལེན་ཤིག་བོད་ང་ཡི་ནང་ཕོ་ས་ང་ཡི་ཕ་ཡུལ་བོད། གཞིས་ཆགས་ལ་ཕེབས་ཤིག་ཕ་ཡུལ་བོད་ལ་ཡོད་པའི་འཚོ་བ་ལེན་ཤིག Welcome to བསོད་ནམས་གླིང་། བོད་ལ་ཡོད་པའི་འཚོ་བ་ལེན་ཤིག